ཆམ་པ་དང་གློ་བའི་གཉན་ཚད་ལྟ་བུའི་རྒྱ་ནག་གི་ནད་ཡམས་གསར་པ་དེ་ན་མཁན་45ཙམ་ཡོད་པ་གཟའ་སྤེན་པར་རྒྱ་ནག་གིས་བརྗོད་པའི་ཁ་གྲངས་དེ་དེ་རིང་ཉུང་མཐར་830ཆགས་པ་བརྗོད་པ་མ་ཚད། ན་ཚ་དེས་པེ་ཅིང་དུ་ཡང་མིར་སྲོག་སྐྱོན་བཏང་པའི་གསལ་བསྒྲགས་དང་བཅས། ནད་ཡམས་དེའི་ཁྱབ་གདལ་བཀག་ཐབས་ལ་རྒྱ་མིའི་གྲོང་ཁྱེར་བཅུ་ཕྲག་ཏུ་ཁ་ས་ནས་མིའི་ཕར་འགྲོ་ཚུར་འགྲོ་བཀག་ཡོད་པ་རེད་འདུག། ཁ་ས་དེ་རིང་ཧྥ་རན་སི། ཉི་ཧོང་། རྒྱ་གར་སོགས་པ་འཛམ་གླིང་གི་ཁྱོན་དུ་རྒྱལ་སྤྱིའི་གནམ་ཐང་དེ་འདྲར་ལུང་པ་སོ་སོའི་འཕྲོད་བསྟེན་ལས་འཛིན་པས་འགོ་ནད་སྔོན་འགོག་བྱེད་ཐབས་ཀྱི་ཡོ་བྱད་དང་གོས་ལོག་གོན་ནས་རྒྱ་ནག་ནས་འབྱོར་བའི་འགྲུལ་པར་ཟུར་འདོན་གྱིས་ལུས་ཁམས་ལ་ནད་མནར་ཡོད་མིན་བརྟག་དཔྱད་གནང་སྟེ། རྒྱ་ནག་གི་ན་ཚ་གསར་པ་རང་ཡུལ་དུ་མ་ཁྱབ་པ་ཞིག་ཟོན་གནང་གི་འདུག། རྒྱ་ནག་གི་དབུས་ཁུལ་གྱི་གྲོང་ཁྱེར་ཝུ་ཧན་ཁུལ་ནས་ནད་འབུ་གསར་པ་ཞིག་གིས་མིར་སྲོག་སྐྱོན་བཏང་པའི་ན་ཚ་གསར་པ་ཞིག་ཁྱབ་པ་ཕྱི་ཟླ་12ཀྱི་ཚེས་31ལ་འཛམ་གླིང་འཕྲོད་བསྟེན་ཚོགས་པར་སྙན་སེང་བྱེད་དགོས་པ་བྱུང་འདུག་པ་དང་། ན་ཚ་དེ་རི་དྭགས་དང་མཚོ་ཟས་དང་ཉ་འཚོང་ས་ཞིག་ནས་མི་ལ་འགོས་ཡོད་པ་སོགས་ཀྱི་གནས་ཚུལ་ཞིག་དང་ཐོག་འཕེལ་བའི་སྐབས་སུ། མི་ནས་མི་ལ་འགོ་བའི་འགོ་ནད་མིན་པ་འགྲེལ་བརྗོད་བྱས་ཡོད་པ་དང་། གཟའ་འཁོར་གསུམ་ཙམ་གྱི་ནང་ཚུད་ལ་རྒྱ་ནག་གི་ན་ཚ་གསར་པ་དེ་ཐའི་ལེན་དང་ལྷོ་ཀོ་རི་ཡ། ཐའེ་ཝན། ཨ་རི། ཧོང་ཀོང་། ད་ཆ་སིང་ག་ཕོར་དང་ཝེད་ནམ་སོགས་ལ་ཁྱབ་ཙམ་ཞིག་ལ། རྒྱ་ནག་གི་ན་ཚ་གསར་པ་དེ་ནི་མི་ནས་མི་ལ་འགོ་བའི་འགོ་ནད་ཡིན་པ་གསལ་བསྒྲགས་བྱས་སོང་པ་མ་ཚད། ཝུ་ཧན་ནས་པེ་ཅིན་དང་ཤང་ཧའེ་སོགས་པའི་གྲོང་ཁྱེར་ཆེ་ཁག་དང་རྒྱ་ནག་གི་ཞིང་ཆེན་རིམ་པའི་ས་ཁུལ་25ཙམ་ལ་ཁྱབ་ནས་ལོ་ན་48ནས་89འི་བར་གྱི་མི་ཉུང་མཐར་25ལ་སྲོག་སྐྱོན་བྱུང་ཟིན་པ་དང་། ཉུང་མཐར་མི་830ནད་པ་ཡིན་པ་ད་རང་གཟའ་པ་སངས་ཀྱི་སྔ་དྲོར་རྒྱ་ནག་གཞུང་རང་གིས་གསལ་བསྒྲགས་བྱས་སོང་། མིར་སྲོག་སྐྱོན་བཏང་མཁན་གྱི་རྒྱ་ནག་གི་འགོ་ནད་དེ། རྒྱལ་སྤྱིའི་རིམ་པ་ནས་ཛ་དྲག་ཞིག་ལ་ངོས་འཛིན་དགོས་མིན་གྱི་ཐད་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་འཕྲོད་བསྟེན་ཚོགས་པ་WHOཞེས་པས་ཁ་ས་ཁ་ཉིན་ཆེད་ལས་པ་བསྐོངས་ནས་ཚོགས་འདུ་འཚོགས་དུས། ལས་སྣེ་ནང་ཁུལ་ཐག་གཅོད་མ་མཐུན་པ་ཞིག་གི་མཐར་ཁ་ས་འཛམ་གླིང་འཕྲོད་བསྟེན་ཚོགས་པའི་སྤྱི་ཁྱབ་ཨི་ཐོ་པི་ཡའི་བློན་ཆེན་ཟུར་པ་ཏེ་ཏྲོས་ཨ་དྷ་ནོམ་གྷེ་བྷི་རེ་སིས་ཀྱིས། ན་ཚ་དེ་རྒྱ་ནག་ཏུ་ཛ་དྲག་ཆགས་ཡོད་པ་དང་འོན་ཀྱང་ད་ལྟ་རྒྱལ་སྤྱིའི་འཕྲོད་བསྟེན་གྱི་ཛ་དྲག་གནས་སྟངས་ཆགས་མེད་པ་གསལ་བསྒྲགས་གནང་འདུག། འོན་ཏེ་ཁ་ས་པེ་ཅིང་དུ་མི་དམངས་ཚོགས་ཁང་ཆེན་པོ་ཞེས་པར་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིན་དང་དེ་བཞིན་ལི་ཁེ་ཆང་དང་ལི་ཀྲན་ཤུ་སོགས་པ་དམར་ཤོག་ཚོགས་པའི་དཔོན་རིགས་ཆེ་ཁག་ཐེ་བའི་ཚོགས་མི་2000ལྷག་འདུ་འཛོམས་བྱས་ཏེ་སང་ཉིན་གཟའ་སྤེན་པར་འཁེལ་བའི་རྒྱ་མིའི་ལོ་གསར་ལ་ཕྱི་ནང་གི་རྒྱ་མིའི་མི་རིགས་ཚང་མ་ལ་འཚམས་འདྲི་སྤེལ་བ་དང་སྦྲགས། ལོ་5000ལྷག་གི་ལོ་རྒྱུས་ཡོད་པའི་རྒྱ་མིའི་རྒྱལ་ཁབ་བསྐྱར་གསོ་མ་ཚད། རྒྱ་མིའི་ཁྱད་ཆོས་ཡོད་པའི་དེང་དུས་ཀྱི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཆེན་པོ་ཞིག་ལ་མྱུར་དུ་འགྱུར་དགོས་པ་ཞི་ཅིན་ཕིང་གིས་རྒྱ་མི་ཀུན་ལ་གཏམ་བཤད་ཀྱི་མཛད་སྒོ་འཚོགས་པའི་ཉིན་རང་ལ། རྒྱ་མིའི་ཞིང་ཆེན་ཧུའུ་པེ་གི་རྒྱལ་ས་ཝུ་ཧན་དང་ཝང་ཀང་དང་ཨོ་ཀྲོའུ་དང་ཀྲེ་ཅང་སོགས་པ་གྲོང་ཁྱེར་ཁ་ཤས་སུ། མེ་འཁོར་དང་གནམ་གྲུ་ཡར་མར་གཉིས་ཀར་མ་བཏང་བར་ཁ་ས་ནས་མི་ས་ཡ་20སྐོར་གྲོང་ཁྱེར་དེ་དག་ཏུ་ཟུར་བཀག་བྱས་འདུག། པེ་ཅིང་དང་ཧོང་ཀོང་སོགས་པར་རྒྱ་མིའི་ལོ་གསར་གྱི་དགའ་སྟོན་འདུ་འཛོམས་ཁ་ཤས་འཚོགས་མི་ཆོག་པ་བཟོས་འདུག། སྨན་ཁང་ཁག་ཏུ་ནད་པ་སྟོང་ཚོ་བརྟག་དཔྱད་དང་སྨན་བཅོས་ལ་སླེབས་ཡོད་པ་ཞིག་ཝུ་ཧན་ནས་སྨན་པ་གཅིག་གིས་ཕྱི་རྒྱལ་གསར་འགྱུར་ལས་ཁུངས་ཤིག་ལ་ངོ་སྤྲོད་བྱས་འདུག། ན་ཚ་སྔོན་འགོག་བྱེད་ཐབས་ཀྱི་ཁ་རས་མ་འདང་པའི་གནས་སྟངས་ཡོད་པ་དང་། ཁྲོམ་ལམ་དུ་མི་དེ་ཙམ་མེད་པ་དང་བཟའ་བཅའི་ཚོང་ཁང་སྟོང་པ་ལྟ་བུ་ཆགས་པ་དང་། སང་ཉིན་རྒྱ་མིའི་ལོ་གསར་བཏང་བར་ཐོན་རྒྱུ་དང་འབྱོར་རྒྱུ་ཡོངས་བཀག་པ་ངོ་སྤྲོད་འདུག། རྒྱ་ནག་ཏུ་འགོ་ནད་ཚབས་ཆེན་པོ་ཁྱབ་པ་ལྟར་དེ་འདྲ་རྒྱ་ནག་གཞུང་གིས་མངོན་གསལ་དོད་པོར་བྱེད་སྲོལ་དཀོན་པོ་ཡིན་ན་ཡང་། ད་ལན་དེ་ལྟར་བྱས་པ་ནི། 2002དང་3གྱི་ལོར་རྒྱ་ནག་ཏུ་མིའི་དབུགས་ཀྱི་དབང་པོའི་ནད་རིམས་ངན་པ་ཞིག་བྱུང་བ་དེ། རྒྱ་ནག་ཙམ་མ་ཚད་ཕྱི་རྒྱལ་ལ་ཁྱབ་ནས་ན་ཚ་དེ་རང་གིས་མི་800སྐོར་ལ་སྲོག་སྐྱོན་བྱུང་བའི་ཆག་སྒོ་ཡང་བསྐྱར་འགོག་དོན་ལ་ད་ལན་དེ་ལྟར་བྱས་པ་དབྱེ་ཞིབ་འདུག། ད་ལན་ཝུ་ཧན་ཁུལ་ནས་རྒྱ་ནག་གི་ན་ཚ་གསར་པ་དེ་ནི། མིར་སྲོག་སྐྱོན་བཏང་པའི་ཉེན་ཚབས་ཆེན་པོ་ཞིག་དང་ནད་རྟགས་ནི་ཆམ་པ་ཞེ་དྲག་གང་རུང་ལྟ་བུ་ཞིག་དང་གློ་བ་ལ་ཚ་བ་ཞུགས་པ་ལྟ་བུ་དང་དབུགས་བཏང་མ་ཐུབ་པ་རིགས་བྱུང་གི་ཡོད་པ་རེད་འདུག། ནད་འབུ་གསར་པ་དེ་རང་ལེགས་པར་ངོ་ཐག་ཆོད་རྒྱུ་དང་། ན་ཚ་དེ་མ་འགོས་པ་གནང་དོན་ལ་དུད་འགྲོ་དང་ཚ་བ་དང་གློ་རྒྱག་མཁན་ལྟ་བུའི་ནད་པ་ལ་རེ་ཞིག་རེག་དུག་འཛེམ་དགོས་པ་དང་། གསོལ་ཀྲུམ་རིགས་རྗེན་པ་དང་ཞལ་ལག་བཙོས་པ་རིགས་གཏུབ་དུས་གྲི་དང་གཏུབ་ས་མི་འདྲ་བ་བེད་སྤྱོད་གཏང་དགོས་པ་དང་། གང་ལྟར། སྣོད་དང་ཡོ་བྱད་ཕྱག་སོགས་དག་པོ་བཀྲུས་ནས་གཙང་མ་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ཁ་ལུད་སྣ་ལུད་གང་བྱུང་གཡུག་རྒྱུ་མེད་པ་དང་ལག་ཤུབས་དང་ཁ་རས་གོན་རྒྱུ། སེམས་ཅན་ཤི་བའི་གསོལ་ཀྲུམ་མཆོད་རྒྱུ་མེད་པ་དང་ཞལ་ལག་རིགས་ལེགས་པར་བཙོས་པ་མཆོད་རྒྱུ་མ་གཏོགས་རྗེན་པ་མཆོད་རྒྱུ་མེད་པ་སོགས་ཟོན་གནང་སྟངས་རིམ་པ་ཞིག་འདུག་པས་ཀུན་གླེང་བགྲོ་གླེང་སྐབས་སུ་ངོ་སྤྲོད་གནང་གི་རེད། ཨ་རིའི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་མཆོག་སྲིད་འཛིན་གྱི་འགན་དབང་ནས་གནས་དབྱུང་གཏོང་དགོས་པ་ཁྲིམས་བཟོ་གྲོས་ཚོགས་འོག་མའི་ཁྲིམས་གཏུག་བྱེད་པོས་གྲོས་ཚོགས་གོང་མའི་ཁྲིམས་སར་རྒྱུ་མཚན་བཀོད་གནང་བཞིན་པ་རེད་འདུག། The Senate will convene as a court of impeachment. The chaplain will lead us in prayer. ཨ་རིའི་གྲོས་ཚོགས་གོང་མ་རུ་ཆེས་མཐོའི་ཁྲིམས་ཁང་གི་སྤྱི་ཁྱབ་ཁྲིམས་དཔོན་རོ་བར་ཝུཌ་ཀྱི་གཙོ་སྐྱོང་གི་འོག་འཚོགས་པའི་དམིགས་བསལ་གྱི་ཆེས་མཐོའི་ཁྲིམས་སར་གཟའ་ལྷག་པ་དང་ཁ་ས་དེ་རིང་བཅས་སུ་གྲོས་ཚོགས་གོང་མའི་འཐུས་མི་100སྐོར་རྣམས་ལ། ཨ་རིའི་ཁྲིམས་བཟོ་གྲོས་ཚོགས་འོག་མའི་ཁྲིམས་གཏུག་བྱེད་པོ་རྣམ་པས་དཔང་རྟགས་དང་རྗེས་དཔག་སོགས་རིམ་པ་འབུལ་ལམ་གནང་སྟེ། ཨ་རིའི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་མཆོག་ སྲིད་འཛིན་གྱི་འགན་དབང་ནས་གནས་དབྱུང་གཏང་དགོས་པ་ཆགས་པའི་ཉེས་སྤྱོད་བྱུང་བ་ཁུངས་སྐྱེལ་ར་སྤྲོད་གནང་ཐབས་གནང་བཞིན་པ་རེད། རྩོད་པའི་གཞི་རྩར་སྐུ་དབང་ཆེ་ཤོས་ཡོད་པའི་སྲིད་འཛིན་ཡིན་ན་ཡང་སྒྲིག་ཁྲིམས་འགལ་ན་ཐར་པ་གཏང་ཐབས་བྲལ་བ་ཞིག་རྒྱུ་མཚན་དུ་བཀོད་བཞིན་འདུག། གྲོས་ཚོགས་འོག་མའི་ཁྲིམས་གཏུག་བྱེད་པོའི་གྲས་ནས་ཇེ་རོལ་ནེད་ལར་གྱིས་གསུངས་པར། The Constitution is not a suicide pact. རྩ་ཁྲིམས་ནི་རང་ཤི་རྒྱག་རྒྱུའི་མཐུན་གྲོས་ཅིག་མ་རེད། རེ་དོགས་མེད་པའི་ལམ་དང་ལུགས་ཀྱི་ངང་ལ་སྲིད་འཛིན་ཚོས་སྲིད་དབང་གི་བེད་སྤྱོད་ལོག་པ་སྤྱད་ནས། ང་ཚོའི་དམངས་གཙོ་དང་བདེ་འཇགས་ལ་ཉེན་ཚབས་བཟོ་དུས། ཐབས་ཤེས་མེད་པར་སྲིད་འཛིན་དེ་རང་གི་འོག་ང་ཚོ་འགག་ནས་ལུས་དགོས་པ་རྩ་ཁྲིམས་ཀྱི་ནང་དུ་བཀོད་སྒྲིག་མེད་པ་རེད་གསུངས་འདུག། Kneecap his political opponents. སྐབས་སྐབས་སུ་རྩོད་པ་དྲག་པོར་གྱུར་བའི་བགྲོ་གླེང་འདིའི་སྐབས། སྲིད་འཛིན་གྱི་ཉེས་སྤྱོད་བསགས་པའི་དོན་གནད་དེར་སྲིད་འཛིན་ཁྲོམ་དང་གཞུང་འཛིན་ཚོགས་པ་རི་ཕབ་ལི་ཀན་ཚོའི་གཟིགས་ཚུལ་དང་། ཁ་གཏད་སྲིད་དོན་ཚོགས་པ་ཌེ་མོ་ཀ་རེཊ་གྱི་གཟིགས་ཚུལ་ནི་ཧ་ཅང་ཁྱད་པར་ཡོད་པ་བསྟན་པ་དང་། ཞིབ་འཇུག་ཁང་ཧེ་རི་ཊེཇ་གི་ཇོན་མཱལ་ཁོམ་གྱིས་འགྲེལ་བཤད་གནང་བར། Impeachment is a dramatic remedy. སྲིད་འཛིན་ལ་ཉེས་འཛུགས་བྱེད་སྒོ་ནི་བཅོས་ཐབས་འཁྲུག་པོ་ཞིག་རེད། གང་ཡིན་ཟེར་ན། སྲིད་འཛིན་ལ་ཉེས་འཛུགས་ཟེར་དུས་སྲིད་འཛིན་དེ་ཁྲིམས་དང་འགལ་བའི་ནག་ཅན་ཞིག་ཡོད་པའི་ཉི་མ་སྣོན་པ་གཅིག་སྲིད་འཛིན་ལ་བཞག་ན་རྒྱལ་ཁབ་ལ་ཉམས་ཉེས་གཏང་གི་ཡོད་པ་མཚོན་པ་ཞིག་ཡིན་སྟབས། དོན་སྙིང་ཆེན་པོའི་བཅོས་ཐབས་འདི་ལྟར་ཞིག་ཕྱོགས་ལྷུང་ཅན་གྱི་སྲིད་དོན་ཚོགས་པའི་སྲིད་དོན་ལག་ཆར་བེད་སྤྱོད་བཏང་བའམ། སྲིད་འཛིན་ཞིག་ལ་མི་དགའ་བའམ་དེའི་སྲིད་བྱུས་ལ་མི་དགའ་བའི་རྒྱུ་མཚན་ཙམ་གྱིས་སྲིད་འཛིན་དེ་མེད་པ་བཟོ་རྒྱུའི་ལག་ཆར་བེད་སྤྱོད་ཆགས་ན་ཁྲལ་ངོ་ཚ་མེད་པའི་ཞབས་འདྲེན་རང་རེད་གསུངས་འདུག། འོན་ཀྱང་ཨ་རིའི་ད་ལྟའི་ཁ་གཏད་སྲིད་དོན་ཚོགས་པ་ཌེ་མོ་ཀ་རེཊ་གི་འཐུས་མི་མང་ང་ཡོད་པའི་གྲོས་ཚོགས་འོག་མས། ཁ་ས་ཆུ་ཚོད་8་ལྷག་ཙམ་ཞིག་སྲིད་འཛིན་ཁྲོམ་གྱི་སྲིད་དོན་ཚོགས་པའི་འཐུས་མི་མང་ང་ཡོད་པའི་གྲོས་ཚོགས་གོང་མ་རུ་གཏུག་བཤེར་གནང་དུས། སྲིད་འཛིན་ཁྲོམ་གྱི་ཉེས་སྤྱོད་བསགས་པའི་ཉེས་འཛུགས་དོན་ཚན་གཉིས་གྲོས་ཚོགས་འོག་མས་བཙུགས་ཡོད་པ་ནས། སྲིད་འཛིན་གྱི་སྐུ་དབང་དེ་སྐུ་སྒེར་གྱི་སྲིད་དོན་བསྒྲུབ་རྒྱུར་བེད་སྤྱོད་བཏང་པའི་དོན་ཚན་དེ་ཁུངས་སྐྱེལ་ཐབས་གནང་པ་དང་། ཨ་རིའི་གྲོས་ཚོགས་ཀྱིས་ཡུ་ཀེ་རེན་ལ་དམག་གི་རོགས་དངུལ་གནང་པ་ཞིག་སྲིད་འཛིན་ཁྲོམ་གྱིས་སྐུ་སྒེར་གྱི་སྲིད་དོན་སྒྲུབ་དོན་གྱི་སླད་དུ་ངང་བསྟན་གནང་པ་སོགས་དཔང་རྟགས་དང་བཅས་ར་སྤྲོད་གནང་ཐབས་གནང་སོང་། དེ་རིང་གྲོས་ཚོགས་གོང་མ་རུ་ཉིན་གུང་ཆུ་ཚོད་1་ནས་ཁྲིམས་བཟོ་ཚོགས་དུས། ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཀྱི་ལས་དོན་ལ་སྲིད་འཛིན་ཁྲོམ་གྱིས་བར་ཆད་འགོག་རྐྱེན་བཟོས་པའི་ཉེས་འཛུགས་དོན་ཚན་གཉིས་པ་དེ་གྲོས་ཚོགས་འོག་མའི་ཁྲིམས་གཏུག་བྱེད་པོ་ཚོས་ཁུངས་སྐྱེལ་ར་སྤྲོད་གནང་ཐབས་ཤིག་གནང་འཆར་ཡོད་པ་དང་། སང་ཉིན་གཟའ་སྤེན་པ་ནས་སྲིད་འཛིན་ཁྲོམ་སྲུང་སྐྱོབ་གནང་མཁན་གྱི་ཁྲིམས་རྩོད་པས་སྲིད་འཛིན་ཁྲོམ་ལ་ནག་ཉེས་མེད་པའི་རྩོད་པ་དང་དག་འབུད་དབུ་འཛུགས་འདུག། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ཉེ་ལམ་འབར་མར་སླེབས་དུས་བོད་དང་ཐའེ་ཝན་དང་ཡུ་གུར་ལུང་པའི་སྐོར་ལ་འབར་མའི་དམངས་གཙོའི་ཚུལ་གྱི་གཞུང་དེས་རྒྱ་ནག་གཞུང་དང་གྲོས་ཆོད་བཞག་པ་དང་། ཐའེ་ཝན་དང་དབུས་བོད་མིའི་སྒྲིག་འཛུགས་གཉིས་ཀྱིས་དགག་བྱ་ངོ་རྒོལ་གནང་འདུག། རྒྱ་ནག་དམར་ཤོག་ཚོགས་པས་བཙུགས་པའི་ད་ལྟའི་རྒྱ་ནག་རྒྱལ་ཁབ་དང་འབར་མའི་བར་ལ་ཕྱི་འབྲེལ་བཙུགས་ནས་འདི་ལོ་ལོ་70་ཕྱིན་པ་སྲུང་བརྩི་དང་སྦྲགས། ཁམས་ཁུལ་གྱི་ཡུན་ནན་ཞིང་ཆེན་ཟེར་བ་སོགས་ནས་འབར་མ་བརྒྱུད་དེ་རྒྱ་ནག་དང་རྒྱ་གར་རྒྱ་མཚོ་མཐུད་པའི་ལམ་སྟོན་རྒྱུ་སོགས་ཀྱི་སླད་དུ། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་འདི་ལོའི་ལོ་གསར་གྱི་ཕྱི་རྒྱལ་ལ་འཚམས་འདྲི་དང་པོ་དེ་བོད་དང་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་འབར་མ་ལ་འདས་པའི་གཟའ་པ་སངས་ནས་ཉི་མ་གཉིས་རིང་བྱས་ཏེ། རྒྱ་མིའི་ཕྱི་སྲིད་ཐད་མཚོན་དོན་རྒྱུན་ལྡན་མིན་པ་ཞིག་བྱུང་བ་དང་། གཟའ་སྤེན་པར་འཚམས་འདྲི་མཇུག་སྒྲིལ་དུས་རྒྱ་ནག་དང་འབར་མའི་བར་ལ་རྒྱ་མིའི་རྒྱུད་གཅིག་ལམ་གཅིག་སོགས་པའི་ལས་དོན་ཁག་ཅིག་ལ་འབར་མས་མཐུན་འགྱུར་ཞུ་རྒྱུ་དང་། འབར་མའི་དཔལ་འབྱོར་དང་སྲིད་སོགས་གནད་དོན་སྣ་ཚོགས་ཀྱི་ཐད་ལ་རྒྱ་མིས་རམ་འདེགས་བྱ་རྒྱུ་སོགས་པ་འཁོད་པའི་རྒྱ་ནག་དང་འབར་མའི་ཟུང་འབྲེལ་བསྒྲགས་གཏམ་དོན་ཚན་13་ཞིག་བཏོན་པ་དང་། དེའི་དོན་ཚན་9་པའི་ནང་ལ་བོད་ཀྱི་གནད་དོན་ཡོད་པ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རླུང་འཕྲིན་ལས་རིམ་གྱིས་དེ་ཉིན་རང་སྙན་སྒྲོན་ཞུས་ཡོད། 2020་ཕྱི་ཟླ་1་པོའི་ཚེས་18་འཁོད་པའི་རྒྱ་ནག་དང་འབར་མའི་ད་ལྟའི་དམངས་གཙོའི་གཞུང་གི་ཟུང་འབྲེལ་བསྒྲགས་གཏམ་དེའི་དོན་ཚན་9་པའི་ནང་ལ་བཀོད་པ་ནི། རྒྱ་མིའི་ཕྱོགས་ནས་འབར་མ་རང་ཉིད་ཀྱི་རྒྱལ་ནང་གི་གནས་སྟངས་གཞི་བཟུང་གི་འཕེལ་རྒྱས་ཀྱི་ལམ་བུ་དང་ཐོབ་ཐང་ཁེ་ཕན་འབར་མའི་རྒྱལ་ཁབ་ཀྱི་མཐོང་དང་བརྟན་ལྷིང་སོགས་ལ་རྒྱབ་སྐྱོར་ནན་པོ་བྱེད་རྒྱུ་མ་ཚད། རྒྱལ་སྤྱིའི་ནང་ལ་འབར་མར་རྒྱ་ནག་གི་རྒྱབ་སྐྱོར་ནན་པོ་བྱེད་རྒྱུ་བཀོད་པ་དང་། འབར་མའི་ཕྱོགས་ནས་རྒྱ་ནག་གཅིག་ཞེས་པའི་སྲིད་བྱུས་ལ་ཁས་ལེན་སྒྲུབ་བྱེད་འགྱུར་མེད་ནན་བརྗོད་བྱས་ཏེ། ཐའེ་ཝན། བོད། ཤིན་ཅང་བཅས་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཞེས་འགྲེལ་བརྗོད་བྱས་ཏེ། ཐའེ་ཝན། བོད། ཤིན་ཅང་བཅས་ཀྱི་གནད་དོན་སེལ་ཐབས་ཀྱི་རྒྱ་ནག་གི་རྩོལ་བ་ལ་འབར་མས་རྒྱབ་སྐྱོར་ནན་བརྗོད་བྱས་འདུག། དེ་སང་རང་ལ་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གི་བསྒྲགས་གཏམ་དང་བཅས་ཐའེ་ཝན་སྐོར་ལ་རྒྱ་ནག་དང་འབར་མའི་ཟུང་འབྲེལ་གྲོས་ཆོད་དེ་ལ་ངོ་རྒོལ་གནང་སོང་ལ། ཐའེ་པེ་གི་གྲོང་ཁྱེར་སྤྱི་ཁྱབ་ཀྱིས་ཡུ་རོབ་ཏུ་གསུངས་པ་ནི། འབར་མས་ཐའེ་ཝན་ག་རེ་ཡིན་པ་འགྲེལ་བརྗོད་བྱས་པ་ནི་ཁྱད་མཚར་པོ་རེད། ཐའེ་ཝན་ནི་ག་རེ་ཡིན་པ་ཐའེ་ཝན་གྱི་མི་མང་གིས་འགྲེལ་བཤད་རྒྱབ་ཀྱི་རེད་མ་གཏོགས་གཞན་སུ་གང་གིས་གསལ་བཤད་མི་ཐུབ་པ་སོགས་གསུངས་ཏེ་དགག་བྱ་ངོ་རྒོལ་གནང་སོང་། བོད་ཀྱི་སྐོར་ལ་འབར་མས་རྒྱ་ནག་དང་གྲོས་ཆོད་བཏོན་པ་དེ་ལ་གཟའ་ལྷག་པ་2020་ཕྱི་ཟླ་1་པོའི་ཚེས་22་ལ་རྒྱ་གར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་ཀྱི་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་སྐྱོན་བརྗོད་ཤུགས་ཆེ་གནང་འདུག། སྐྱོན་བརྗོད་ཀྱི་ནང་ལ་གསུངས་པ་ནི། བོད་ནི་གནའ་བོའི་དུས་ནས་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་ཚུལ་རྒྱ་ནག་གིས་ཨུ་ཚུགས་མཐའ་སྐྱེལ་བྱས་པ་དེ་ལ་བདེན་པ་ཏིལ་འབྲུ་ཙམ་མེད་པ་དང་། ད་ལྟའི་ཆར་རྒྱ་ནག་དང་བོད་གཉིས་ཀ་ལ་ཕན་ཐོགས་ལྡན་པའི་ཐབས་ཇུས་དབུ་མའི་ལམ་གྱི་སྲིད་བྱུས་ཞེས་པའི་འོག་རྒྱ་ནག་དང་ཁ་བྲལ་བ་དེ་འདྲའི་རང་བཙན་མ་རྩོད་པར་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་སེལ་ཐབས་གནང་བཞིན་པ་གསུངས་འདུག་དེང་སྐབས་རྒྱལ་སྤྱི་ནས་འབར་མའི་གཞུང་ལ་ཁ་ཆེ་རོ་ཧིན་ཇའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་མ་བྱས་པ་སོགས་སྐྱོན་བརྗོད་ཆེན་པོ་བྱུང་པའི་སྐབས་འདིར། རྒྱ་ནག་གཞུང་གིས་འབར་མ་ལ་རྒྱལ་སྤྱི་རྒྱལ་ནང་གཉིས་ཐད་རྒྱབ་དཔུང་ཆེན་པོ་བྱས་པ་ཞིག་མངོན་པ་དང་། འབྱུང་འགྱུར་གྱི་ལོ་གསུམ་པོའི་ཡུན་ལ་རྒྱ་ནག་གིས་འབར་མ་ལ་རྒྱ་མིའི་མི་དམངས་ཤོག་ལོར་ཐེར་འབུམ་4། དེ་ཟེར་དུས་ཨ་སྒོར་ཐེར་འབུམ་ཕྱེད་ཀ་ལྷག་ཙམ་སྤྲད་རྒྱུ་གཟའ་སྤེན་པར་ཞི་ཅིན་ཕིང་གིས་བརྗོད་ཡོད་པ་རེད་འདུག་གཟའ་མིག་དམར་ལ་ཉི་ཧོང་གིས་འབར་མ་ལ་ཡོར་བུ་དང་གློག་སོགས་ཡར་རྒྱས་བཏང་དོན་གྱི་ལས་དོན་ལ་ཨ་སྒོར་ཐེར་འབུམ་1་ལྷག་བུ་ལོན་གནང་རྒྱུ་མཚན་རྟགས་བསྐྱོན་འདུག་ཡང་རྒྱ་གར་གྱི་སྲིད་དོན་དབྱེ་ཞིབ་པས་ཁ་ས་དེ་རིང་དབྱེ་ཞིབ་གནང་པ་ནི། རྒྱ་ནག་གིས་ད་ཆ་རྒྱ་གར་གྱི་ཁྱིམ་མཚེས་སྟོད་ལ་པ་ཀི་སི་ཐན། སྨད་དུ་སི་རི་ལང་ཀ། བར་དུ་འབར་མ་སོགས་པར་མགོན་སྐྱབས་ཅན་གྱི་འབྲེལ་ལམ་སྤེལ་ནས་རྒྱ་གར་མཐའ་བསྐོར་བ་ཞིག་དབྱེ་ཞིབ་གནང་འདུག་ཡང་བལ་པོའི་གཞུང་དང་རྒྱ་མིའི་གཞུང་གིས་ཕན་ཚུན་ལ་མི་རྩིས་སྤྲོད་བྱེད་རྒྱུའི་གྲོས་མཐུན་དེ་ལག་བསྟར་བྱ་འཆར་ཡོད་པའི་སྐོར་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ན་ནིང་ཕྱི་ཟླ་10་པར་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་བལ་ཡུལ་ལ་རྒྱལ་དོན་འཚམས་འདྲིར་ཕེབས་པ་དང་། སྐབས་དེར་རྒྱ་ནག་དང་བལ་ཡུལ་གཉིས་ཀྱིས་ས་མཚམས་འཛིན་སྐྱོང་གི་གྲོས་མཐུན་ཞིག་བཞག་པ་དེའི་ཁོངས་སུ་སྐྱེ་བོ་རྩིས་སྤྲོད་ཀྱི་དོན་ཚན་ཞིག་བཅུག་སྟེ། ཁྲིམས་འགལ་ཐོག་ཏུ་ས་མཚམས་བརྒལ་ནས་འགྲོ་སྐྱོད་བྱེད་མཁན་ཕྱོགས་གཉིས་ཀྱི་སྤྱི་དམངས་རྣམས་ས་མཚམས་སུ་འཛིན་བཟུང་བྱ་དགོས། དེ་ནས་སྐྱེ་བོ་དེ་དག་རང་རང་གི་འབྲེལ་ཡོད་རྒྱལ་ཁབ་དེའི་མཐའ་མཚམས་སྲུང་དམག་ལ་རྩིས་སྤྲོད་བྱ་དགོས་ཞེས་གྲོས་མཐུན་དེའི་ཟིན་བྲིས་སུ་བཀོད་ཡོད་པ་དང་། ཕྱི་ཟླ་དང་པོའི་ཚེས་22་ཉིན་བལ་ཡུལ་གྱི་ཕྱི་སྲིད་ལྷན་ཁང་གིས་གྲོས་མཐུན་དེ་མྱུར་དུ་ལག་ལེན་བསྟར་འཆར་ཡོད་ཅེས་བཤད་འདུག་རྒྱ་ནག་དང་བལ་ཡུལ་གཉིས་ཀྱིས་མིང་རྟགས་བཀོད་པའི་ས་མཚམས་འཛིན་སྐྱོང་གི་གྲོས་མཐུན་དེ་ཕྱོགས་གཉིས་ཀྱི་སྤྱི་དམངས་གང་ཞིག་ཁྲིམས་འགལ་ཐོག་ཏུ་ས་མཚམས་བརྒལ་ནས་འགྲོ་སྐྱོད་བྱས་ཚེ། རྒྱ་ནག་དང་བལ་ཡུལ་གྱི་ས་མཚམས་སྐུ་ཚབ་བམ། ཡང་ན་དབང་ཚད་ཡོད་པའི་ཕྱོགས་གཉིས་ཀྱི་ས་མཚམས་ལས་སྣེ་ཚོས་སྐྱེ་བོ་དེ་ཞིབ་འཇུག་བྱས་ནས་ངོ་ཐག་གཅོད་དགོས། ཁོ་ཚོས་ས་མཚམས་བརྒལ་ནས་འགྲོ་སྐྱོད་བྱེད་དོན་ཅི་ཡིན་དང་དེའི་རྒྱུ་མཚན་སོགས་འདྲི་ཞིབ་བྱ་དགོས། སྐྱེ་བོ་དེ་བཀག་ཉར་བྱས་ནས་ཉི་མ་7་གྱི་ནང་ཚུད་དུ་རང་ཡུལ་གྱི་ས་མཚམས་སྲུང་དམག་ལ་རྩིས་སྤྲོད་བྱ་དགོས་ཞེས་བཀོད་འདུག་བལ་ཡུལ་ཕྱི་སྲིད་ལྷན་ཁང་གི་ལས་སྣེ་མིང་འདོན་མ་བྱས་པ་ཞིག་གིས་ཀ་ཐ་མན་གྲུ་ཡིག་ཟམ་ཚགས་པར་གྱི་གསར་འགོད་པ་བཤད་པ་ལྟར་ན། ང་ཚོ་ཕྱོགས་གཉིས་ཀས་གྲོས་མཐུན་དེ་ལག་ལེན་བསྟར་ཕྱོགས་ཀྱི་ཞིབ་ཆ་ཁག་ལ་གྲོས་བསྡུར་བྱེད་བཞིན་ཡོད། ད་དུང་ཉུང་མཐར་ཡང་གྲོས་མཐུན་དེ་དངོས་སུ་ལག་ལེན་བསྟར་བར་ཟླ་བ་1་ཡས་མས་ཤིག་འགོར་ས་རེད་ཅེས་བཤད་པ་དང་། ཉམས་ཞིབ་པ་ཚོས་རྒྱ་ནག་དང་བལ་ཡུལ་གཉིས་ཀྱིས་ས་མཚམས་འཛིན་སྐྱོང་གི་གྲོས་མཐུན་ཞིག་བཞག་པའི་དམིགས་ཡུལ་ནི་མ་འོངས་པར་ཕྱོགས་གཉིས་ཀྱི་ས་མཚམས་ཁག་ལ་འགག་སྒོ་མང་ཙམ་སྒོ་འབྱེད་བྱ་རྒྱུ་དང་། ཕྱོགས་གཉིས་ཀྱི་སྤྱི་དམངས་རྣམས་ས་མཚམས་བརྒལ་ནས་འགྲོ་སྐྱོད་བྱ་རྒྱུ་སྟབས་བདེ་རུ་གཏོང་གི་ཡོད་པ་ཞིག་ཡིན་སྲིད། ཡིན་ནའང་གྲོས་མཐུན་དེའི་ཤུགས་རྐྱེན་གཙོ་བོ་བལ་ཡུལ་བརྒྱུད་ནས་རྒྱ་གར་ལ་བཙན་བྱོལ་དུ་ཡོང་གི་ཡོད་པའི་བོད་པ་སྐྱབས་བཅོལ་བ་ཚོ་འཕྲད་རྒྱུ་ཡིན་ཞིང་། བལ་ཡུལ་དུ་བཅའ་སྡོད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་ལྷན་ཁང་གིས་བོད་པ་བཙན་བྱོལ་བ་རྣམས་བལ་ཡུལ་ནས་རྒྱ་གར་ལ་གཏོང་གི་ཡོད་པ་འགག་རྒྱུ་རེད་ཅེས་གླེང་སློང་བྱས་འདུག་ཞི་ཅིན་ཕིང་གི་འཚམས་འདྲིའི་རྗེས་སུ་རྒྱ་ནག་དང་བལ་ཡུལ་གཉིས་ཀྱི་སྐྱེ་བོ་རྩིས་སྤྲོད་ཀྱི་གྲོས་མཐུན་ཞིག་བཞག་པ་དེའི་ཞིབ་ཕྲ་ཁག་མང་ཚོགས་ལ་གཏན་ནས་ཕྱིར་བསྒྲགས་བྱས་མེད་པ་དང་། 1959་ནས་བལ་ཡུལ་དུ་གནས་འཁོད་བོད་པ་བཙན་བྱོལ་བ་ཁྲི་ཚོ་གཅིག་དང་ཕྱེད་ཀ་ཙམ་ཡོད་པ་དེ་རྣམས་སྐྱེ་བོ་རྩིས་སྤྲོད་ཀྱི་གྲོས་མཐུན་ཁོངས་སུ་འདུས་ཡོད་མེད། གལ་སྲིད་བོད་པ་བཙན་བྱོལ་བ་ཚོས་སྔར་བཞིན་བལ་ཡུལ་གྱི་ས་ཐོག་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ན། བོད་པ་བཙན་བྱོལ་བ་དེ་རྣམས་འཛིན་བཟུང་བྱས་ཏེ། ཁོ་ཚོ་རྒྱ་ནག་ལ་རྩིས་སྤྲོད་བྱ་རྒྱུ་ཡིན་མིན་ངེས་གཏན་མེད་པ་དང་། དབུས་བོད་མིའི་སྒྲིག་འཛུགས་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཉམས་ཞིབ་པ་མང་པོ་ཞིག་གིས་རྒྱ་ནག་གི་འགོ་ཁྲིད་ཚོས་སྐྱེ་བོ་རྩིས་སྤྲོད་ཀྱི་གྲོས་མཐུན་དེ་བལ་ཡུལ་དུ་གནས་འཁོད་བོད་པ་བཙན་བྱོལ་བ་ཚོའི་ཐོག་ལ་ལག་ལེན་བསྟར་དུ་འཇུག་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། ཁ་ས་གནམ་གྲུར་སྐྱོན་ཆག་ཞིག་གི་འོག་ལ་ཨོ་སི་ཀྲེ་ལི་ཡ་ལ་རིན་མེད་སེལ་ཐབས་ལ་རོགས་རམ་དུ་ཡོད་པའི་ཨ་མི་རི་ཀའི་མི་གསོད་ལས་མི་གསུམ་རྐྱེན་འདས་སོང་འདུག་ཡང་གཟའ་འཁོར་འདིའི་གསར་འགྱུར་གཞན་གྱི་གནད་བསྡུས་ཤིག་གཟིགས་རོགས་གནང་། ཨ་མི་རི་ཀས་ལོ་ལྟར་བོད་པར་རོགས་དངུལ་གནང་པའི་ནང་ལ་འདི་ལོ་རྒྱ་གར་དང་བལ་ཡུལ་ནང་གི་བཙན་བྱོལ་བའི་བོད་པའི་བདེ་དོན་ལ་དམིགས་ནས་ཨ་རིའི་གྲོས་ཚོགས་ཀྱིས་ཨ་སྒོར་ས་ཡ་9་སྣོན་པ་གནང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་ཁ་ས་སྤེལ་གནང་འདུག་ཨ་སྒོར་ས་ཡ་9་དེ་ནས་ས་ཡ་6་ནི་རྒྱ་གར་དང་བལ་ཡུལ་ནང་དུ་བཙན་བྱོལ་བ་བོད་པའི་ཕྲུ་གུའི་ཤེས་ཡོན་གོང་འཕེལ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་གི་སྲུང་སྐྱོབ་ཆེད་དུ་དང་། བོད་པའི་བཙན་བྱོལ་སྤྱི་ཚོགས་བརྟན་པོ་བཟོ་དོན་ལ་དམིགས་པ་ཞིག་ཡིན་པ་དང་། ཨ་སྒོར་ས་ཡ་3་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་ལ་ཡིན་པ་དང་། རོགས་དངུལ་དེ་དག་ཨ་རིའི་རོགས་ཚོགས་USAID་བརྒྱུད་ནས་གནང་གི་ཡོད་པ་གསུངས་བཞག་ནེ་ཐར་ལན་གྱི་གྲོང་ཁྱེར་ཧེག་རུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཁྲིམས་ཁང་གིས་ཁ་ས་འབར་མར་བཀོད་ཁྱབ་ཞིག་གནང་ནས། འབར་མའི་སྲིད་གཞུང་གིས་ཁ་ཆེ་རོ་ཧིན་ཇའི་མི་སྡེ་ལེགས་པར་སྲུང་སྐྱོབ་ཡོད་པ་ཞིག་དང་། ཁ་ཆེ་རོ་ཧིན་ཇ་ཚོ་སྡེབ་གསོད་མི་ཡོང་བ་ཞིག་ཞུ་དགོས་པ་བཀོད་ཁྱབ་གནང་འདུག་ རྒྱལ་ཁབ་མི་འདྲ་བའི་བར་གྱི་ཁ་མཆུ་བཙུགས་སའི་ཁྲིམས་ཁང་དེར་ན་ནིང་ཕྱི་ཟླ་11ནང་ལ་ཁ་ཆེའི་མཉམ་འབྲེལ་གྱི་རྒྱལ་ཁབ་57གྱི་ཚོགས་པ་ཞེས་པའི་ཚབ་བྱས་ཏེ། ཨ་ཧྥེ་རི་ཁའི་རྒྱལ་ཁབ་གམ་བི་ཡས་འབར་མ་ལ་ཁ་མཆུ་བཙུགས་ནས། འབར་མས་ཁ་ཆེ་རོ་ཧིན་ཇ་སྡེབ་གསོད་བཏང་བར་ཉེས་སྐྱོན་བཙུགས་ཡོད་པ་དང་། ཁ་མཆུ་དེའི་ལན་དུ། ཁྲིམས་ཁང་དེས་ད་ལན་འབར་མ་ལ་ཁ་ཆེ་རོ་ཧིན་ཇ་སྡེབ་གསོད་མི་ཡོང་བ་བྱ་དགོས་པ་དང་། དེ་དོན་འབར་མས་ལས་དོན་ག་རེ་སྤེལ་བ་རྣམས་ཟླ་བ་4འི་ནང་ཚུད་སྙན་སེང་དགོས་པ་སོགས་བཀོད་ཁྱབ་གནང་འདུག། ཁ་ས་ཇེ་རུ་སི་ལེམ་དུ་རྒྱལ་སྤྱིའི་དབུ་ཁྲིད་བཅུ་ཕྲག་ཕེབས་ཏེ་མཛད་སྒོ་ཞིག་གནང་འདུག། ཨི་ཟི་རེལ་དུ་མཛད་སྒོ་དེ་ནི་འཛམ་གླིང་དམག་ཆེན་གཉིས་པའི་དུས་ལ་1941ནས་45ཙམ་གྱི་བར་ལ། ཡུ་རོབ་ཁུལ་གྱི་ཇིའུ་ཡ་ཧུ་དཱ་བ་མི་རིགས་ས་ཡ་6ཙམ་འཇར་མ་ནི་ནཱ་ཛི་སྲིད་གཞུང་གིས་གདུག་རྩུབ་ཆེན་པོས་དམར་གསོད་བཏང་པའི་དུས་སུ། ཕོ་ལན་རུ་ཇིའུ་མི་རིགས་ས་ཡ་ལྷག་དམར་གསོད་བཏང་སའི་ནཱ་ཛི་ཡི་ངལ་རྩོལ་བསྒྱུར་བཀོད་ཀྱི་བཙོན་ཁང་ཆེན་པོ་ཨོ་སི་ཝིཊ་ཞེས་པ་དེ་ནས་བཙོན་པ་བཅིངས་འགྲོལ་བཏང་པའི་ཉིན་དེ་རྗེས་དྲན་གནང་འདུག། དམག་ཆེན་གཉིས་པའི་སྐབས་སུ་ཧྥ་རན་སི། པོ་ལན། དབྱིན་ཡུལ། ཨ་རི། ཨུ་རུ་སུ་སྤྱི་མཐུན་སོགས་མཐུན་ཕྱོགས་ཡིན་པའི་དུས་ལ། ཨུ་རུ་སུའི་དམག་མིས་ཨོ་ཤི་ཝིཊ་གི་བཙོན་པ་བཅིངས་འགྲོལ་བཏང་ཡོད་པའི་ཁ་ས་ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་། ཧྥ་རན་སི་གི་སྲིད་འཛིན་མ་ཁི་རོན། འཇར་མ་ནིའི་སྲིད་འཛིན་སི་ཊན་མ་ཡར་དང་། ཨ་རིའི་སྲིད་འཛིན་གཞོན་པ་ཕེན་སི་སོགས་པས་གཏམ་བཤད་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིའི་གནམ་ཐང་རུ་ཉིན་མཚན་ཀུན་ཏུ་ཕར་འགྲོ་ཚུར་འགྲོའི་སླད་དུ་བུད་མེད་ཁོ་ནའི་འགྲིམ་འགྲུལ་སླད་ཀྱི་གླ་རྒྱུག་རླངས་འཁོར་20ཞིག་འགོ་བཙུགས་ཡོད་པ་དང་། དེ་ནི་བུད་མེད་སྲུང་སྐྱོབ་ལ་ཧ་ཅང་ཕན་ཐོགས་པོ་དང་རྒྱུག་པོ་ཆགས་ཡོད་པ་གནས་ཚུལ་འདུག།